མ་འོངས་པ་སྲིད་སྐྱོང་ལངས་ཡ་ཚོས་བསམ་བློ་མང་པོ་བཏང་དགོས་ཐུག་གི་རེད་ད། ངས་སི་ཊེན་ཌར་ཅིག་སེཊ་བྱས་བཞག་ཡོད། ད་ལྟ་བར་དུ་མི་མང་ནང་ལོགས་ལ་ཡ་སྐོར་ར་ཐེངས་མ་གཅིག་བརྒྱབ་པའི་སྐབས་དེ་ལ་མི་མང་གི་མགོ་སྐོར་རེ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 ་སོ་སོའི་མིག་གིས་བལྟས་ནས་ཕྱིན་པ་ཡིན། ད་ལྟ་བར་དུ་སྲིད་སྐྱོང་སུ་གཅིག་གཞིས་ཆགས་རེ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 ་གྲོང་སྡེ་ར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 ེ་འགྲོ་འཁོར་མྱོང་མ་རེད། ང་ཚོ་ཕྱིན་པ་ཡིན། གཞིས་ཆགས་རེ་རེ་ལ་མ་གིར་ཕྱིན་སྐད་ཆ་བཤད་ནས་ཡར་ཡོང་བ་གཅིག་པོ་མ་ཡིན་པར་གྲོང་སྡེ་རེ་རེར་ཕྱིན་པ་ཡིན། སྒྲིག་འཛུགས་རེ་རེ་ཕྱིན་པ་ཡིན། མི་མང་གི་དཀའ་ངལ་འདུག་ཟེར་ཡ་ཚོ་རེ་རེ་རེ་ལྟ་ག་ཕྱིན་པ་ཡིན། འདི་ག་རེ་ཕན་འདུག་ཟེར་ན། ཡར་རྡ་རམ་ས་ལ་སླེབས་དུས་ཙམ་པ་ཐག་གཅོད་བདེ་པོ་ཞེ་པོ་ཅིག་འདུག་ད་མར་སྐད་ཆ་དྲིས་སྡོད་དགོས་མ་རེད་བ། འདི་དངོས་གནས་རེད་མ་རེད་ལྟ་ཤོག་ཟེར་ལབ་པ་སོ་སོའི་མིག་མཐོང་ནས་ཡར་ཡོང་བ་རེད་བ། མ་འོངས་པ་ཕྱི་གསལ་ནང་གསལ་ཡོང་ཡའི་ཆེད་དུ་དཔལ་འབྱོར་ལས་ཁུངས་ལ་ང་ཚོ་པོ་རོ་གྷ་རམ་ཊེ་རེ་ཀར་ཅིག་བཟོ་གི་ཡོད། མཉེན་ཆས་ཅིག་ཨེབ་ཅིག་འདི་བཟོས་པ་ཡིན་ན། དཔེར་ན་དེ་ཊོ་རོན་ཊོ་བོད་རིགས་ཚོགས་པའི་གི་ཤེས་རིག་ལས་ཁུངས་ཡིན་ནའི་རེད། ནང་སྲིད་ལས་ཁུངས་ལ་རོགས་པ་བྱེད་ཀྱི་ཡོད་ན། ཁྱེད་རང་ཚོ་སྦྱིན་བདག་ཡིན་པའི་ཆ་ནས་ཁ་པར་བཏང་། ད་ང་ཚོས་དེ་ག་རེ་ཆགས་སོང་འདི་བྱས་སོང་ལབ་མ་དགོས་པ་བྱས་བྱས་དྲ་རྒྱ་རང་གི་ཐོག་ནས། རོགས་དངུལ་སྤྲད་མཁན་སུ་རེད། དངུལ་ག་ཚོད་རེད། གང་གི་ཆེད་དུ་རེད། ག་དུས་ཚར་དགོས་ཀྱི་ཡོད་རེད། དེ་གའི་ཆ་ཚང་མར་བང་བསྒྲིགས་བྱས། ད་ལས་གཞི་འདི་མར་མཇུག་སྐྱོང་ཡས་ཀྱི་ཆེད་དུ་རིམ་པ་ག་ཚོད་འགྲོ་དགོས་ཀྱི་རེད། རིམ་པ་ག་བ་ལ་སླེབས་སོང་། རིམ་པ་འདི་ཚར་བ་དང་འདི་ཚོགས་པ་རེད། འདི་ཐག་གཅོད་འདི་བྱུང་བ་རེད། རྗེས་མ་དེར་འགྲོ་གི་རེད་ད་ཟེར་ནས་མར་བཟོས་ནས། འགག་བསྡད་ཡོད་ནའི་ང་ཚོས་ཀྱི་ག་འདྲས་གསང་དགོས་ཀྱི་ཡོད་མེད། དངུལ་སྤྲད་མཁན་ཡིན་པ་ཡིན་ནའི་ལས་གཞི་འདི་ཨོ་དེ་འདྲ་ཅིག་སླེབས་བསྡད་ཤག་དངུལ་རག་མཁན་ཡིན་པ་ཡིན་ནའི་ཨོ་ད་དེ་འདྲ་ཅིག་ལ་ཚར་ས་རེད་ཟེར། ཇུས་གཏོགས་བྱེད་མཁན་ཡིན་ནའི་བྱེད་ས་ཡོད་པ་ཅིག་ཕྱི་གསལ་ནང་གསལ་གྱི་ལམ་ཁ་ཅིག་སྒང་ལ་ང་ཚོ་འགྲོ་ཡས་ཀྱི་བང་ཅིག་བསྒྲིགས་བསྡད་ཡོད། དེ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་4པའི་ཚེས་7རེས་གཟའ་ཉི་མའི་གི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་2024ཟླ་བ་4པའི་ཚེས་6གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ཆེན་མོའི་ནང་དུ་བོད་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པའི་ནང་ནས་བཀའ་ཤག་སྐབས་16པའི་ངོས་ནས་འདས་པའི་ལོ་ངོ་གཉིས་ཙམ་གྱི་ནང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཐད་དུས་ཀྱི་དགོས་མཁོ་དང་འཚམས་པའི་འཛིན་སྐྱོང་གི་སྒྲོམ་གཞི་སྲ་བརྟན་ཞིག་གཏན་འབེབས་གནང་ཡོད་པའི་སྐོར་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བྱས་ཙང་ང་ཚོའི་གི་དམ་བཅའ་ཟེར་བ་ད་ཁས་ལེན་ཟེར་ནའི་རེད། དམ་བཅའ་ཟེར་ན་ཏོག་ཙམ་མཐོ་དྲགས་མེད་འགྲོ། ཁས་ལེན་ཟེར་བ་འདི་ང་ཚོའི་ལོ་ལྔ་རིང་ག་ལ། 2021ནས་བྱས་ནས་2026གི་བར་དུ་ལོ་ལྔ་དེ་རིང་ག་ལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་སྒྲོམ་གཞི་དེ་ཡག་ཐག་ཆོད་བཟོ་གི་ཡིན། དེ་ཡང་གྲངས་ཀ་ཁ་སང་སྔས་མ་ང་དེ་ཡོང་དུས་ཞུས་པ་ཡིན། གྲངས་ཀ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། བཀའ་ཤག་སྐབས་16པའི་གི། ད་ལྟ་བར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ཁོ་རང་གི་གྲངས་ཀ་གལ་ཆེན་པོ་བརྩི་གི་མི་འདུག་དེ་དངོས་ཡོད་གནས་ཚུལ་རེད་ཤག་གྲངས་ཀ་ཟེར་དུས་ཙམ་པ་ལ་ག་ཚོད་ཡོད་རེད་ལབ་ན་མང་པོ་ཡོད་རེད། མང་པོ་ག་ཚོད་ཡོད་རེད་ལབ་ན་མང་པོ་མང་པོ་མ་གཏོགས་ཅིག་གྲངས་ཀ་ལབ་ཡ་ཡོད་མ་རེད། ཡང་མིན་ན་ཉུང་ཉུང་ལབ། ག་ཚོད་ཉུང་ཉུང་ལབ་ན་གྲངས་ཀ་ལབ་ཡ་ཡོད་མ་རེད། ད་གྲངས་ཀ་ཏག་ཏག་ལབ་ཡ་ཡོད་པ་ཅིག་ད་ང་ཚོས་འདི་ལབ་ལུབ་གཉིས་ཀྱིས་དེང་སང་གཞིས་ཆགས་ལ་སྐོར་ར་རྒྱག་ག་འགྲོ་དུས་ཙམ་པ་ལ་ཀེམ་སྤྱི་མི་ཚོ་ཡིན་ནའི་ང་ཚོའི་གྲོང་སྡེ་ནང་ལ་མི་མང་དེ་ག་ཚོད་ཡོད། དམག་མི་ལ་དེ་ག་ཚོད་ཡོད། གྲྭ་པ་ལ་དེ་ག་ཚོད་ཡོད། ཅིག་ཅིག་ཚང་མ་སྐྱོར་ཡ་འདྲ་འདུག་ཡིན་ནའི་ད་དུང་ང་ཚོ་ཚད་ལྡང་གི་མི་འདུག་རེད་བ། དེའི་ལག་པ་བརྡབ་ཡ་མི་འདུག་ད། ཁྱོད་ཚོ་ལག་པ་བརྡབ་ཡ་མི་འདུག་ཚོགས་གཙོ་ག་པར་ཕྱིན་སོང་། དེ་ཁྱོད་རང་རྐུབ་བཀྱག་དེ་བཞག་འདུག་བ། ཁྱོད་དེ་བྱེད་དུས་ཙམ་པ་ད་ལས་ཀ་བྱེད་དགོས། ཁ་སང་སྔས་མ་ལབ་ཡིན། ད་ཊོ་རོན་ཊོ་ལ་བོད་པ་ག་ཚོད་ཡོད་རེད་ལབ་ན། ད་ལྟ་ཡིན་ནའི་ང་ཚོ་ལབ་ཡ་མི་འདུག་བ། ང་ངོ་ཚ་གི་འདུག་ད་དངོས་གནས་ངོ་ཚ་གི་འདུག་ང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཟེར་གྱི་ཡོད་རེད། ཕྱི་རྒྱལ་གྱི་མི་སུ་འདྲ་ཞིག་སླེབས་པ་ཡིན་ན་དང་པོ་བོད་པ་ག་ཚོད་ཡོད་རེད། བཙན་བྱོལ་ལ་བོད་པ་ག་ཚོད་ཡོད་རེད། བོད་ལ་བོད་པ་ག་ཚོད་ཡོད་རེད། འདི་སྐད་ཆ་དྲིས་ཀྱི་རེད། ཁ་ལ་མཛུབ་གུ་བཅུག་བསྡད་རེད། ང་ལ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། ཏག་ཏག་ལབ་ཡ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ཊོ་རོན་ཊོ་གི་གྲངས་ཀ་སླེབས་ཀྱི་ཡོད་མ་རེད། ནིའུ་ཡོག་གི་གྲངས་ཀ་སླེབས་ཀྱི་ཡོད་མ་རེད། མི་མང་ཡོད་ས་དེ་ག་དེ་ལ། ང་ཚོས་ལབ་བཞག་རྒྱུ་དེ་ནི་ཉན་གྱི་ཡོད་མ་རེད། དེ་འདྲས་དེ་འདྲས་བྱེད་ཨ་ཟེར་ན་མ་རེད། སྲིད་སྐྱོང་གིས་དེ་འདྲས་ཅིག་ལབ་ཟེར་ན་ང་ཚོ་འདུག་བྱེད་དགོས་ཟེར། གཞན་པ་ཅིག་བྱེད་ཁུངས་འཁྱོལ་གྱི་ཡོད་མ་རེད། ད་ད་ལྟ་དེ་ཡར་སླེབས་ལོ་གཅིག་འགྲོ་གི་ཡོད་མ་རེད་བ། སྐབས་གཉིས་པ་རེད་བ། ལོ་གཅིག་འགྲོ་གི་ཡོད་མ་རེད་བ། ད་ལྟ་དེ་ལས་ལོ་གཅིག་འགྲོ་གི་ཡོད་མ་རེད། ད་ཁྱེད་རང་ཚོ་དེ་ལས་ཟང་ངེ་ཟིང་ངེ་ཅིག་ཡོད་བ། ད་དུང་ལྷག་བསྡད་ཡོད་རེད། གཅིག་བྱས་ན་རྗེས་ལ་དྲི་བ་ནང་ལ་སླེབས་མདོག་ཁ་པོ་རེད། རེད་བ། འོས་བསྡུ་ལས་ཁུངས་དང་། ད་ལྟའི་གི་ཚོགས་གཙོ་དང་ཚོགས་གཙོ་ཟུར་པ་དང་། ཅི་ཅི་ཅི་རྙོག་དྲ་ཅིག་ཡོད་བ། ད་ལྟའི་རྒྱུན་ཆད་མེད་རྒྱུ་ཅིག་སུ་ལ་ཁེ་ཕན་ཡོད་རེད་ད། དེ་འདྲའི་ཟང་ངེ་ཟིང་ངེ་ནང་ལ་ལྷག་བསྡད་བྱས་ཨ་ནི་ལས་ཀ་བྱེད་ཡ་གོ་སྐབས་དེ་མེད་པ་ཆགས་འགྲོ་གི་འདུག་བྱས་ན་ད་ད་ནི་དེ་ཚོགས་གཙོ་དེ་ངས་རྐང་བཙུགས་ནས་ཕི་ནས་ཟུར་ནས་ཡར་སྐད་བཏང་ཡ་དེ། དོན་དག་ད་ཁོ་རང་དུས་ཚོད་འདི་ལ་ཡ་མི་འབོར་གྲངས་ཀ་དེ་ཏག་ཏག་ཅིག་ལེན་རོགས་བྱས། ཊོ་རོན་ཊོ་ལ་བོད་པ་ག་ཚོད་ཡོད་རེད་ད་ནི་ཅིག་བཤད་ཡོད་པ་ཅིག་བཟོ་རོགས་བྱས། 112,000། དེ་འདྲ་བཤད་མཁན་དེ་འདྲ་ཡོད་རེད་ད། དངོས་གནས་ཁྲི་གཅིག་ཡོད་རེད་པས་ཁྱེད་རང་ཚོ། 12,000་ཡོད་རེད་པས། ཁ་སང་ང་ཧྥ་རན་སི་ཕྱིན་དུས་ཙམ་པ་དེ་ལས་ཧང་སང་དེ་འདྲ་བཤད་ཡོང་། པེ་རིས་ལ། ཁོ་རང་ཚོ་གཞུང་གི་གྲོས་ཚོགས་འཐུས་མི་གཅིག་གིས་བོད་པ་17,000་འདུག་ཟེར་གྱི་འདུག་ས། ཧྥ་རན་སི་ནང་ལོགས་ལ། ད་འདི་ག་འདྲས་རེད། གཞུང་གི་གྲོས་ཚོགས་འཐུས་མི་གཅིག་གིས་ག་འདྲས་ལབ་ཀྱི་ཡོད་རེད་ལབ་དུས། ད་བོད་པ་དང་བོད་པ་མ་ཡིན་པ་དང་། ད་ཧི་མ་ལ་ཡའི་རི་རྒྱུད་གཞན་པ་ཚོ་ཡོད་རེད་བ། ཚང་མ་ལོག་བོད་པ་ཡིན་ལབ་ནས་སྐྱབས་བཅོལ་ཞུ་གི་ཡོད་རེད་བ། འོ་འདི་ག་དེ་17,000་ཆགས་བསྡད་འདུག་བ། ཧྥ་རན་སི་ནང་ལོགས་ལ། དེ་ནས་བོད་རིགས་ཚོགས་པའི་ཚོགས་གཙོ་ཡར་ལངས་ནས་གཅིག་བཤད་པ་རེད། བོད་པ་12,000་ཡོད་ལབ་རེད་ད་ཁོས་ཧྥ་རན་སི་ལ། ཁུངས་སྐྱེལ་ཅེས་ཡོད་མ། ད་མི་རྒན་ང་ཚོ་འབྲེལ་མཐུད་ལས་ཁུངས་ཡོད་རེད་པེ་རིས་ལ། ཁོ་རང་ཡར་ལངས་ནས་བཤད་ཡོང་དུས། ང་སླེབས་དུས་ཙམ་པ་ལ་པེ་རིས་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པ་དེ་5300་རེད་བཞག་ད་ང་སླེབས་ནས་ལོ་གཅིག་ཕྱིན་སོང་། འདིའི་ནང་ལོགས་ལ་500་ཐེ་བ་སླེབས་སོང་། 5800་ཚར་ཆགས་སོང་། ད་ཕལ་ཆེར་ཧྥ་རན་སི་ཡོངས་རྫོགས་ལ་བོད་པ་ཡིན་པ་གང་ཞིག་ལ་བོད་པའི་སྤྱི་ཚོགས་ལ་འབྲེལ་བ་བྱེད་མ་བསྡད་མཁན་དང་མ་བྱེད་མཁན་དང་། དོན་གཅོད་ལས་ཁུངས་ད་འབྲེལ་མཐུད་ལས་ཁུངས་ལ་ཐོ་མ་བརྒྱབ་པ་དང་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་1500 2000་ཞིག་ཡོད་སྲིད་ཀྱི་རེད། དེ་བྱས་པ་ཡིན་ན་པེ་རིས་ལ་8000་ལྷག་མི་འདུག་བ། ད་དེ་འདྲའི་ཅིག་གཞི་བཞག་ས་ཅིག་ཡོད་རེད་ཡོད་མ་རེད། སྔས་མ་ང་དེ་ཅིག་ཡོང་དུས་ཙམ་པ་དེ་དུས་ག་རེ་ཀེ་པི་ཚོགས་གཙོ་མ་རེད། དེ་དུས་ཅིག་ལབ་པ་རེད། ང་ཚོ་དེ་ཁེ་ན་ཌ་གི་གཞུང་གི་གྲངས་ཐོ་ལེན་བཞག་པ་དེ་ནང་ལ་ལྟ་ནས་བསྡུར་ཡས་ཡོད་རེད་ཡོད་མ་རེད་ཟེར་ང་ཚོ་བསྡུར་བ་རེད། Statistics Department་དང་དེ་འདྲ་བསྡུར་དུས་ཙམ་པ་ལ་ཁེ་ན་ཌ་ཡོངས་རྫོགས་ལ་བོད་པ་5200་རེ་ཅིག་མ་གཏོགས་ཅིག་ཚང་གི་མི་འདུག་བ། དེའི་ནང་ལོགས་ལ། དེ་ག་རེ་ཟེར་ན། ཡང་ང་ཚོ་མི་མང་ཚོ་ཐོ་བརྒྱབ་དུས་ཙམ་པ་ལ་བོད་སྐད་རྒྱབ་མཁན་ཡིན་ཟེར་ནས་ཐོ་དེ་རྒྱག་གི་མི་འདུག་བ། འདི་གདམ་ག་བཟོ་འདྲ་ཅིག་ངོ་བོ་བྱས། དེ་བྱེད་དུས་ཙམ་པ་བོད་པ་ཚང་མ་ལོག་གི་འགེངས་ཤོག་འདི་བཀང་ན། བཀང་དགོས་ཡ་དེ་བཀང་། གཞན་པ་དེ་འདོད་པ་ཡིན་པ་དེ་ཚང་མ་ནང་ལོགས་ལ་བོད་སྐད་རྒྱབ་མཁན་ཡིན་པའི་མི་རིགས་ཀྱི་ནང་ལ་བྲིས་པ་ཡིན་ན། ང་ཚོ་ཁེ་ན་ཌ་གཞུང་གི་ཐོ་ཡོད་པ་དེ་ག་རང་ལ་གཞི་བཞག་ནས་ང་ཚོ་འགྲོ་ནའི་འགྲིག་གི་རེད། དེ་འདྲའི་ཅིག་མེད་མེད་བར་དུ་ཆ་ཚང་ཅིག་མེད་ན། ཨ་ནི་ང་རང་ཚོ་ཅིག་བྱེད་དགོས་རེད་མ་གཏོགས་ཅིག་གིས་གཞན་པ་སུ་ཅིག་ང་ཚོ་གྲངས་ཐོ་སྤྲད་མཁན་ཡོད་མ་རེད་ད། དེ་ན། ད་བསོད་ནམས་ལང་ཀ་ད་ལྟ་དེ་ཚོགས་གཙོའི་མིང་འཁྱེར་བསྡད་ཡོད་རེད། དེ་ཡིན་དུས་རྒྱུན་ལས་རྣམ་པ་ཚོས་མཉམ་རུབ་བྱས་བྱས་ཨ་ནི་གཞོན་པ་ཚོའི་ནང་ལོགས་ནས་དང་བླངས་ཐོན་བྱས་རོགས་པ་བྱས་ནས། ད་དེ་ལ་ལས་ཁུངས་གཅིག་དེ་ལ་རྐུབ་བཀྱག་ཅིག་བཙུགས་བྱས་རེད་པ། སང་ཉིན་ནས་མི་ཐོ་རྒྱག་ག་ཤོག་ཟེར་ན་འདི་གི་གྲངས་ཀ་རག་གི་མ་རེད། ད་ང་ཚོ་དུས་ནམ་ཡང་ཚང་གི་མ་རེད་དེ། མིའི་གྲངས་ཀ་ལེན་ཡ་དེ་མར་ལེན་ག་འགྲོ་དགོས་རེད་མ་གཏོགས་ཅིག་ཁང་པ་གཅིག་ནང་ལོགས་ལ་དེང་སང་མི་ཚང་ག་ཚོད་བསྡད་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་བིལ་ཌིང་གཅིག་ནང་ལོགས་ལ། ད་འདིའི་ནང་བསྡད་མཁན་ཚོ་ཧ་གོ་གི་རེད་བ། འདིའི་གཡས་གཡོན་ལ་ཡོད་མཁན་ཚོ་མི་ཚོ་ཧ་གོ་གི་རེད་བ། དེ་འདྲའི་ཅིག་གང་ལྟར་ཐབས་ཤེས་བྱས་བྱས་མིའི་གྲངས་ཀ་ཅིག་ངེས་པར་དུ་ད་ད་རིང་ཁྱེད་རང་དེ་མི་མང་ཚང་མ་ཡོད་ས་ལ་ངས་ཞུ་གི་ཡོད། ད་ང་འུ་ཐུག་ནས་ཞུ་གི་ཡོད་རེད། ད་ཐེངས་མ་མང་པོ་ཞུས་ཚར་བ་རེད། འུ་ཐུག་ནས་ཞུ་གི་ཡོད་པའི་སོང་ཙང་ད་རིང་དེ་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་མི་མང་གིས་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས་ཨ་ནི་གྲངས་ཀ་ཅིག་ད་ཀྲོ་རོན་ཀྲོ་ལ་བོད་པ་ག་ཚོད་ཡོད་རེད་ཟེར་ན་སྟོན་ཡ་ཡོད་པ་ཅིག་བཟོ་རོགས་བྱེད། མོན་ཊི་རེལ་ག་ཚོད་ཡོད་པ་ང་ཚོ་ཧ་གོ་གི་རེད། ཨོ་ཊ་ཝ་ལ་ག་ཚོད་ཡོད་པ་ཧ་གོ་གི་རེད། ཁལ་ག་རི་ད་དུང་གྲངས་ཀ་ཏག་ཏག་ཡོད་མ་རེད། ད་700 800་ཅིག་ལབ་ཀྱི་ཡོད་རེད། ཚང་མ་ཡོད་མ་རེད། བི་སི་ཏོག་ཙམ་དྲག་ག་ཡོད་རེད། མི་ཏོག་ཙམ་ཉུང་ང་ཡོད་རེད་བ། མི་ཉུང་ང་ཉུང་ང་ཡོད་ས་ལ་ང་ཚོ་དཀའ་ངལ་ཞེ་དྲག་མེད་རེད། མི་མང་ང་ཡོད་ས་ད་དུང་གྲངས་ཀ་རག་གི་ཡོད་མ་རེད། དེ་གྲངས་ཀ་མ་རག་པ་ཡིན་ན་ང་གྲངས་ཀ་སྟོན་ཐུབ་ཀྱི་མི་འདུག་ད་རྒྱ་གར་ནང་ལོགས་ལ་ང་ཚོས་འདུག་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་རྒྱ་གར་ནང་ལོགས་ལ་ཡ། རྒྱ་གར་རང་ནང་ལོགས་ལ་ཡ་72,000 73་ཅིག་ཆགས་ཀྱི་འདུག་བལ་ཡུལ་ནང་ལོགས་ལ་སྔས་མ་ད་20,000 25,000་ཟེར་ནས་ལབ་ཀྱི་ཡོད་རེད་དེ། ད་ཁྲི་གཅིག་བརྒལ་ཟེར་རེད་ཤག་བལ་ཡུལ་ནང་ལོགས་ལ། ད་འབྲུག་ནང་1200་ཟེར་མ་ཡོད་མ། ད་དེང་སང་འབྲུག་གཞུང་གི་མི་སེར་སྤྲད་ཡ་དང་དེ་འདྲའི་ལས་ཀ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ད་གང་ལྟར་རྒྱ་གར་དང་བལ་ཡུལ་ནང་ལོགས་ལ་82,000་ཟེར་མ་གཏོགས་ལྷག་མི་འདུག་ད། ར་50,000་ལྷག་ཞིག་ཕྱི་ལོགས་སླེབས་བསྡད་ཤག་དེ་ཡིན་དུས་40%་ཅིག་ཕྱི་ལོགས་སླེབས་བསྡད་ཡོད་རེད། 60%་ཅིག་ད་ལྟ་ན་ད་དུང་མུ་མཐུད་ནས་ད་འགྲོ་བསྡད་ཀྱི་ཡོད་རེད་མ། དེ་སུ་གཅིག་བཀག་ཐུབ་ཡ་ཡོད་མ་རེད། ཁ་ཤས་ཀྱིས་བོད་གཞུང་བཀག་གི་ཡོད་རེད། གཅིག་བྱེད་དགོས་གཉིས་ང་ཚོ་བཀག་གི་མེད་ད། བཀག་ཡ་གི་དབང་ཚད་ཡང་ཡོད་མ་རེད། ནུས་པ་ཡང་ཡོད་མ་རེད། སོ་སོ་སུ་ཕེབས་ཀྱི་ཡོད་ནའི་སོ་སོ་འདོད་པ་བྱས་ནས་གཞུང་ཞབས་ལས་བྱེད་ཅིག་ཡིན་པ་ཡིན་ནའི་རྩ་དགོངས་ཞུ་གི་ཡིན། ཕྱི་རྒྱལ་འགྲོ་གི་ཡིན་ན་རྩ་དགོངས་སྤྲད་རྐྱང་བྱེད་ཀྱི་ཡོད་མ་གཏོགས་ཅིག་ཅིས་བཀག་མ་མྱོང་། མི་དགོངས་པ་ཞུས་ཚེ་དགོངས་པ་ཞུས་ནས་འགྲོ་ཡ་གི་བསམ་བློ་ཐག་ཆོད། ཁྱོད་བསྡད་རོགས་བྱེད་ཟེར་ལབ་ནས་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ། ད་ལྟ་ཡོད་བསྡད་པ་འདི་ག་དེ་ད་ཧྲ་ཏག་ཏག་ག་འདྲ་བཟོ་དགོས་འདུག་ང་ཚོ་ལྟ་བསྡད་ཀྱི་ཡོད། བྱས་ཙང་གྲངས་ཀ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ། གྲངས་ཀ་འདི་གཅིག་པོ་ང་ཚོ་འདི་བོད་པ་མི་འབོར་གྱི་གྲངས་ཀ་ག་ཚོད་ཡོད་མེད་གཅིག་པོ་མ་རེད་ད། ལྷན་ཁང་རེ་རེ་རེ་ལ་དཔེར་ན་ཤེས་རིག་ལས་ཁུངས་གཅིག་པོ་ལ་ང་ཚོ་གྲངས་ཀ་ག་འདྲས་དགོས་ཀྱི་ཡོད་རེད། ག་ཚོད་དགོས་ཀྱི་ཡོད་རེད། ཆ་ཚང་བཟོ་དགོས་ཀྱི་ཡོད་རེད་ད། སློབ་གྲྭ་རེ་རེ་རེ་ནས་འཛིན་གྲྭ་དང་པོ་ལ་ཕྲུ་གུ་ག་ཚོད་ཡོད་མེད་ནས་བྱས་ནས་ང་ཚོ་གྲངས་ཀ་དགོས་ཀྱི་ཡོད་རེད། གཞིས་ཆགས་རེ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 ་བྱས་ནས། འདི་གའི་ཚང་མ་ཡང་སྤུངས་ཡོང་པ་ཡིན་ན། དེང་སང་འཕྲུལ་ཆས་དང་མཉེན་ཆས་ལས་སླ་པོ་ཞེ་པོ་དེ་འདྲ་ཡོད་རེད། ཡར་རྒྱང་དུས་ཙམ་པ་ཞིབ་ཚགས་པོ་རྒྱང་བ་ཡིན་ན་སྒང་ནས་ལྟ་ཆོག་ཆོག་ཡོད་རེད། སྔས་མ་ང་ཚོས་ལག་པས་མང་པོ་གྷ་རཱཕ་དང་ཅིག་མང་པོ་ཅིག་བྲིས་བསྡད་པ་དེ་ཚོ་བྲིས་དགོས་མ་རེད། དེང་སང་ཀམ་པུ་ཊར་གྱིས་བཟོ་ཡོང་གི་ཡོད་རེད་ཚང་མ་ལོ། དེ་བཞིན་ནི་དཔྱད་པ་བྱེད་ལས་སླ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གྲངས་ཐོ་འདི་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཨ་མི་རི་ཀའི་གི་ཌོ་ལར་ས་ཡ་འབུམ་15་འགྲོ་སོང་བཏང་གི་ཡོད་རེད། རེད་བ། ཌོ་ལར་ས་ཡ་15་རེད། ས་ཡ་འབུམ་15་ཟེར་ས་ཡ་15་ལོ་རེ་རེ་ས་ཡ་གསུམ་གསུམ་ཅིག་ད་ལྟ་ལོ་གཉིས་པ་རེད་གསུམ་པ་རེད་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ལོ་ལྔ་དེ་རིང་ག་ལ་ཨ་ནི་ང་ཚོས་Institutional Development Index སྒྲིག་འཛུགས་ཀྱི་ཨ་ནི་ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད་ཀྱི་ཚད་འཛིན་ས་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེའི་ནང་ནས་ལྷག་པར་དུ་མིའི་ནུས་པ་དང་འབྲེལ་བ་ཡོད་པ། Human Resource དང་འབྲེལ་བ་ཡོད་པ་དེ་ཚོ་ཆ་ཚང་ཅིག་ང་ཚོ་བཟོ་གི་ཡོད་ད། ད་ལྟ་བཟོ་དང་བཟོ་བཞིན་པ་རེད། ད་ལྟ་ངས་ཞིང་ཁ་རྨོ་བཞག་ཡོད་ཟེར་ཡ་དེ་རྒྱུ་མཚན་དེ་ཚོ་ཐོག་ནས་ཞུ་གི་ཡོད་རེད། བྱས་ཙང་གྲངས་ཐོ་བདེ་སྲུང་ཡིན་ནའི་རེད། ནང་སྲིད་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཤེས་རིག་ཡིན་ནའི་རེད། ཕྱི་དྲིལ་ཡིན་ནའི་རེད། ལྷན་ཁང་ག་འདྲས་ཅིག་ཡིན་པ་ཡིན་ནའི་གྲངས་ཀ་ག་རེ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 ་དགོས་ཀྱི་ཡོད་པ་ཆ་ཚང་ཅིག་ཚད་དང་ལྡན་པ་ཅིག་བཟོས་ནས། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ང་ཡོད་མེད། ང་ཚོའི་དུས་ཚོད་དུ་ཡིན་མིན་ཁྱད་པར་གང་ཡང་མ་རེད། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་འདྲ་ཅིག་གཏན་ལ་ཕབ་དགོས་ཀྱི་ཡོད་ནའི་གྲངས་ཐོ་ལ་གཞི་བཞག་ནས། Data Driven Policy ཟེར་ཡ་དེ་རེད་ད། འདི་བྱས་པ་ཡིན་ན། 100%་ཚན་རིག་དང་མཐུན་པ་ཞིག་ཡོང་གི་རེད་ཟེར་ངས་ཞུ་ཐུབ་ཀྱི་མེད། ད་ཡིན་ནའི་རྒྱུ་མཚན་དང་ལྡན་པ་ཅིག་ཏན་ཏན་ཡོང་གི་རེད། མ་འོངས་པ་ལས་ཀ་ག་རེ་བྱས་པ་ཡིན་ནའི། ག་ཟེར་ན་དངོས་ཡོད་གནས་ཚུལ་དང་བསྟུན་ནས་སྲིད་བྱུས་ཟིན་གྱི་ཡོད་རེད་བ། སྲིད་བྱུས་འདི་ཟིན་པའི་ཐོག་ནས་ཨ་ནི་འདིའི་འོག་ལ་སྲིད་བྱུས་འདི་སྒྲུབ་ཡག་གི་ཆེད་དུ་ལས་གཞི་ག་འདྲས་བང་སྒྲིག་དགོས་ཀྱི་འདུག་དེ་གས་མ་འདུག་བང་སྒྲིག་ཡོང་ན་ཨ་ནི་རང་བཞིན་གྱི་དོན་དག་འགྲུབ་འགྲོ་གི་རེད། འདི་ལ་ཞེ་པོ་ཅིག་གི་rocket science གི་ཀླད་པ་དགོས་ཀྱི་ཡོད་མ་རེད། ལས་ཀ་བྱེད་ཐུབ་ཡ་དེ་རེད་ང་ཚོས། གཅིག་དེ་རེད། གཉིས་པ་དེ་སྒྲོམ་གཞི་དེ། སྒྲོམ་གཞི་དེ་ལས་ཀ་བྱེད་པའི་སྐབས་ལ་ཡང་ད་ང་ཚོའི་གི་སྒྲོམ་གཞི་དེ་གའི་ཏག་ཏག་དཔེར་ན་ངས་ད་མང་པོ་ཞིག་ལ་བཤད་གི་མེད། ཤེས་རིག་གཅིག་པོ་ལ་ཆ་བཞག་གི་ཡིན་ན། ཤེས་རིག་གི་ང་སླེབས་པའི་སྐབས་ཀྱི་སྒྲོམ་གཞི་དང་ད་འདས་པའི་ལོ་གཉིས་གཉིས་ཕྱེད་ཀ་ནང་ལོགས་ལ་ང་ཚོས་དཀའ་ལས་བརྒྱབ་ད་ལྟ་སྒྲོམ་གཞི་ག་རེ་བཟོས་བཞག་ཡོད་རེད་ཟེར་ན། ཐོག་མར་ང་ཚོ་སླེབས་པའི་སྐབས་ད་ཁོང་རྣམ་པ་ཚང་མ་མཁྱེན་གྱི་རེད། དེ་དུས་ནས་ཞུ་མཁན་ཚང་མ་ལོག་མཁྱེན་གྱི་རེད། མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྲིད་སྐྱོང་ཆགས། རྒྱ་གར་གཞུང་གི་བོད་སློབ་འཛིན་ཚོགས་Central Tibetan Schools Administration ནས་ཚུར་རྩིས་ལེན་བཞག་པའི་གི་སློབ་གྲྭ་ཁག་29་དང་དེའི་ཡན་ལག་དེ་གའི་ཚང་མ་ལོ། དེའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལྡི་ལི་དོན་གཅོད་ཆགས་ཏེ། རྡ་རམ་ས་ལ་TCV གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་ཆགས་ཏེ། ད་ང་ཚོ་སློབ་གྲྭ་ཡོད་ན་མེད་ན་འདི་གའི་གསུམ་གྱི་འོག་ལ་ཡོད་རེད་བ། TCV གི་འོག་ལ་སློབ་གྲྭ་ཁག་16་ཞིག་ཡོད་རེད། སམ་བྷོ་ཊ་གི་འོག་ལ་ཡང་སློབ་གྲྭ་ཁག་29་དེའི་ཡན་ལག་ཚོ་འཛོམས་པ་ཡིན་ན་ད་མང་པོ་ཞིག་ཡོད་རེད། ཨ་ནི་དེའི་སྒང་ལ་མ་སུ་རི་ཧོམ་སི་གི་སློབ་གྲྭ་བཞི་ཡོད་རེད། ད་འདི་གའི་དེ་གཙོ་བོ་རེད། ཨ་ནི་སམ་བྷོ་ཊ་གི་འོག་ལ་ཐེན་ཛིན་སློབ་གྲྭ་བདུན་ཅིག་ཡོད་རེད། ད་རྡ་སྟོད་དཔེ་སྟོན་སློབ་གྲྭ། ག་ས་གངས་སྐྱིད་དཔེ་སྟོན་སློབ་གྲྭ། རྡ་ཤོད་དཔེ་སྟོན་སློབ་གྲྭ། ཅོང་ཏ་ར། མ་ན་ལི། པུ་རུ་ཝ་ལ། སྤོན་ཊ། ཤི་ལོང་སློབ་གྲྭ་བདུན་ཅིག་ཡོད་རེད། འདིའི་གི་ཡང་འགན་འཛིན་ལྷན་ཚོགས་དེ་ཤེས་རིག་བཀའ་བློན། བྱས་ཙང་ང་ཚོ་སྒྲོམ་གཞི་ཁོ་རང་གི་ཐོག་ནས་སློབ་གྲྭའི་གི་སྒྲིག་འཛུགས་ཁྱོན་ཡོངས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད་མི་འདུག་བ། དེ་མེད་དུས་ཤེས་རིག་བཀའ་བློན་ལ་གནས་ཚུལ་ཆ་ཚང་ཅིག་ཡོང་ཐུབ་ཀྱི་ཡོད་རེད། ཡོང་སྤྱི་བཏང་ཡོང་ད་ཐུབ་ཀྱི་རེད། དེ་ཡིན་ནའི། འགན་འཛིན་ལྷན་ཚོགས་ཚོགས་བྱེད་དུས་ཙམ་པ་ཤེས་རིག་བཀའ་བློན་མེད་པ་ཡིན་ན་ཐག་གཅོད་མང་པོ་ཅིག་འགན་འཛིན་ལྷན་ཚོགས་བརྒྱུད་ནས་འགྲོ་དགོས་པ་རེད་བ། བྱས་ཙང་འདི་སྒྲོམ་གཞི་འདི་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་འདས་པའི་ལོ་གཉིས་རིང་ག་ལ་ད་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་བྱས་ང་སྲིད་སྐྱོང་གི་ཧོམ་སི་གི་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་བྱས་ཏེ་ཤེས་རིག་བཀའ་བློན་ལ་རྩིས་སྤྲད་ཚར་བ་ཡིན། བློ་བཟང་ཤཱསྟྲི་ལ་དོན་གཅོད་གནང་པའི་སྐབས་ལ་ཨ་ནི་ལྡི་ལི་དོན་གཅོད་ཀྱི་སམ་བྷོ་ཊ་སློབ་གྲྭ་ཚང་མའི་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་གནང་ཡ་དེ་ཤེས་རིག་བཀའ་བློན་ལ་རྩིས་སྤྲད་ཟིན་པ་ཡིན། ད་TCV གི་སློབ་གྲྭའི་གི་ཤེས་རིག་བཀའ་བློན་ཡིན་པ་བྱེད་དུས་ཙམ་པ་ད་ཤེས་རིག་བཀའ་བློན་དང་དྲུང་ཆེ་གི་འོག་ལ་སློབ་གྲྭ་ཡོངས་རྫོགས་ཚུད་དེ། ད་དཀའ་ངལ་གཅིག་དེ་བལ་ཡུལ་རེད། བྱས་ཙང་བལ་ཡུལ་དེ་ང་ཚོ་ད་མགྱོགས་པོ་ཅིག་ང་ཚོ་ཚོ་ཡ་ཡིན། ག་རེ་ཟེར་ན་དེ་གཞན་པ་ང་ཚོ་བལ་ཡུལ་ལ་སྐྱོན་བརྗོད་བྱེད་པ་དེ་ནི་གལ་མེད་ད། བལ་ཡུལ་གྱི་གནས་སྟངས་དང་གནས་བབ་དམིགས་བསལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་དང་བལ་ཡུལ་ནང་ལ་ཡོད་པའི་གི་ཤེས་ཡོན་གྱི་བསྟི་གནས་ ནང་སྲིད་ཀྱི་ཁྱབ་ཁོངས། འཕྲོད་བསྟེན་གྱི་ཁྱབ་ཁོངས་འདི་ཚོ་བར་ལ་འབྲེལ་བ་བཞག་སྟངས་འདི་ལ་ཡ་བར་ཆད་ཆེན་པོ་ཕྱིན་བསྡད་ཤག་དེ་ཚོ་ཕྲན་ག་དེ་སླར་གསོ་ཡག་པོ་ཅིག་མ་བྱས་པ་ཡིན་ན། དེ་ང་ཚོ་མི་སྒེར་གྱི་སྐད་ཆ་མ་རེད། བལ་ཡུལ་ནང་ལ་ཡང་འགན་འཁྱེར་མཁན་མི་སྒེར་གྱི་སྐད་ཆ་མ་རེད། ང་སྲིད་སྐྱོང་མི་སྒེར་གྱི་སྐད་ཆ་མ་རེད། དེ་མ་འོངས་པ་ང་ཚོ་བོད་པའི་གི་འཐབ་རྩོད་མུ་མཐུད་ནས་ཧྲ་ཐག་ཐག་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་དང་། འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་པའི་གི་བོད་པའི་གི་སྤྱི་ཚོགས་དེ་གི་འབྲེལ་བ་དེ་དམ་ཟབ་ཅིག་དགོས་ཀྱི་ཡོད་རེད། དེ་གཅིག་མཚུངས་བལ་ཡུལ་ནང་ལ་ཡོད་པ་དེ་དགོས་ཀྱི་ཡོད་རེད། བྱས་ཙང་འདིའི་ཆེད་དུ་ང་ཚོ་འཛོམས་ཀྱི་ཡོད་རེད་མ་གཏོགས་ཅིག་མི་གཅིག་གཅིག་གཉིས་གཉིས་ལ་གནང་གནང་བྱས་བཞག་པ་དེ་འདྲའི་སྐད་ཆ་གང་ཡང་མ་རེད། འོ་འདི་ཡིན་དུས་སྒྲོམ་གཞི་དེ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་བྱས་ཙང་ནང་སྲིད་དང་འཕྲོད་བསྟེན་ཚོ་ཡིན་པ་ཡིན་ནའི་ང་ཚོ་སྒྲོམ་གཞི་དེ་འགྱུར་བ་བཏང་བཞག་ཡོད། ད་སྒྲོམ་གཞི་དེ་གའི་དེ་ག་རེ་བཟོས་པ་ཡིན་ནའི་ཚང་མ་ལོ་སར་བིས་ཌེ་ལི་ཝ་རི་སྒང་ལ་ཕོ་ཀས་བྱེད་དགོས་རེད། ང་ཚོའི་གི་མཐུན་རྐྱེན་སྦྱར་བསྡད་ཡ་དེ་གའི་དེ་ཚད་དང་ལྡན་པ་ཅིག་སྦྱར་གྱི་འདུག་སྦྱར་གྱི་མི་འདུག་དངུལ་ག་རེ་ཡོང་གི་ཡོད་པ་དེ་ག་དེ་དེའི་ཆེད་དུ་རང་མིག་སྨན་མིག་ཐོག་བཏང་གི་འདུག་བཏང་གི་མི་འདུག་དུས་ཚོད་ཏག་ཏག་ལ་ཚར་གི་འདུག་ཚར་གི་མི་འདུག་རྒྱུ་ཆ་ཏག་ཏག་ཅིག་ལྡང་གི་འདུག་ལྡང་གི་མི་འདུག་དེ་ལྟ་ཡག་གི་ཆེད་དུ་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གཉིས་ཀ་ལ་ཡང་སྔོན་མའི་གི་སྒྲོམ་གཞི་དེ་ལ་འགྱུར་བ་བཏང་ནས་ད་ང་ཚོ་ས་ཁུལ་ས་ཁུལ་བཟོས་བཞག་ཡོད། ནང་སྲིད་ནང་ལ་ཡིན་ན་བྱང་ཤར་གྱི་ས་ཁུལ་གཅིག་བཟོས་བཞག་ཡོད། རྡ་རམ་ས་ལ་ལྡི་ལི་ནས་བྱས་ནས་ཡང་ཨུ་ཏར་ཁཱན་ནས་བྱས་ནས་ལ་དྭགས་བར་དུ་ས་ཁུལ་གཅིག་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་ས་ཁུལ་གཅིག་བལ་ཡུལ་ས་ཁུལ་གཅིག་བྱས་ནས་ས་ཁུལ་བཞི། ས་ཁུལ་རེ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 ་ལ་ཟུང་འབྲེལ་དྲུང་ཆེ་ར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 ེ་འགན་སྤྲད། ཟུང་འབྲེལ་དྲུང་ཆེ་ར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 ེ་བར་ལས་བྱེད་གསུམ་བཞི་བཞག་ནས་ད་ཁོང་ཚོའི་ལས་འགན་དེ་ག་རེ་རེད་ལབ་པ་ཡིན་ན། སྤྱི་ཟླ་3་པ་ལ་སྔོན་རྩིས་བཀའ་འཁྲོལ་སྤྲད་ཟིན་པ་དང་ལྷན་ཁང་སོ་སོ་སོ་གི་ས་གནས་སོ་སོ་སོ་ལ་ལས་གཞི་ག་རེ་ཡོད་པ་ཚང་མ་བང་བསྒྲིགས་ཚར་ད། མ་འོངས་པ་ཕྱི་གསལ་ནང་གསལ་ཡོང་ཡའི་ཆེད་དུ་དཔལ་འབྱོར་ལས་ཁུངས་ལ་ང་ཚོ་པོ་རོ་གྷ་རམ་ཊེ་རེ་ཀར་ཅིག་བཟོ་གི་ཡོད། མཉེན་ཆས་ཅིག་ཨེབ་ཅིག་འདི་བཟོས་པ་ཡིན་ན་དཔེར་ན་དེ་ཊོ་རོན་ཊོ་བོད་རིགས་ཚོགས་པའི་གི་ཤེས་རིག་ལས་ཁུངས་ཡིན་ནའི་རེད། ནང་སྲིད་ལས་ཁུངས་ལ་རོགས་པ་བྱེད་ཀྱི་ཡོད་ན་ཁྱེད་རང་ཚོ་སྦྱིན་བདག་ཡིན་པའི་ཆ་ནས་ཁ་པར་བཏང་ད་ང་ཚོ་དེ་ག་རེ་ཆགས་སོང་འདི་བྱས་སོང་ལབ་མ་དགོས་པ་བྱས་བྱས་དྲ་རྒྱ་རང་གི་ཐོག་ནས་རོགས་དངུལ་སྤྲད་མཁན་སུ་རེད། དངུལ་ག་ཚོད་རེད། གང་གི་ཆེད་དུ་རེད། ག་དུས་ཚར་དགོས་ཀྱི་ཡོད་རེད། དེ་གའི་ཆ་ཚང་མར་བང་བསྒྲིགས་བྱས། ད་ལས་གཞི་འདི་མར་མཇུག་སྐྱོང་ཡག་གི་ཆེད་དུ་རིམ་པ་ག་ཚོད་འགྲོ་དགོས་ཀྱི་རེད། རིམ་པ་ག་བ་ལ་སླེབས་སོང་། རིམ་པ་འདི་ཚར་བ་དང་འདི་ཚོགས་པ་རེད། འདི་ཐག་གཅོད་འདི་བྱུང་བ་རེད། རྗེས་མ་དེར་འགྲོ་གི་རེད་ད་ཟེར་ནས་མར་བཟོས་ནས་འགག་བསྡད་ཡོད་ནས་ང་ཚོས་གི་ག་འདྲས་གསང་དགོས་ཀྱི་ཡོད་མེད། དངུལ་སྤྲད་མཁན་ཡིན་པ་ཡིན་ནའི་ལས་གཞི་འདི་ཨོ་འདི་འདྲ་ཅིག་སླེབས་བསྡད་ཤག་དངུལ་རག་མཁན་ཡིན་པ་ཡིན་ནའི་ཨོ་ད་འདི་འདྲ་ཅིག་ལ་ཚར་ས་རེད་ཟེར། ཇུས་གཏོགས་བྱེད་མཁན་ཡིན་ནའི་བྱེད་ས་ཡོད་པ་ཅིག་ཕྱི་གསལ་ནང་གསལ་གྱི་ལམ་ཁ་ཅིག་སྒང་ལ་ང་ཚོ་འགྲོ་ཡས་ཀྱི་བང་ཅིག་བསྒྲིགས་བསྡད་ཡོད། དེ་ཡིན་དུས་ད་དེང་སང་ནང་སྲིད་ནང་ལ་ཁོ་ཚོས་གསལ་པོ་ལབ་ཀྱི་འདུག་སྔས་མ་དང་ད་ལྟ་བྱས་པ་ཡིན་ན་ཐག་གཅོད་ཀྱི་བརྒྱུད་རིམ་འདི་དུམ་བསྡད་འདུག་དཔེར་ན་ཏེ་ཛུ་གཞིས་ཆགས་ལ་དཀའ་ངལ་བྱུང་ན་ཏེ་ཛུ་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་ཟུང་དྲུང་འདི་འབྲེལ་བ་བྱས་རེད། ལམ་སང་ཐག་གཅོད་འགྲོ་གི་རེད། དེ་ནས་དྲུང་ཆེ་བཀའ་བློན་ལ་ཡར་སླེབས་ཡོང་གི་རེད། རེད་བ། སྔས་མ་ནང་བཞིན་མང་པོ་ཞེ་པོ་འགག་དགོས། ད་ལས་ཀ་ཅིག་འགྲིག་མེད་པ་ཡིན་ནའི་ཟུང་དྲུང་ཁྱེད་རང་གིས་འགྲིག་མི་འདུག་ད་ཟེར་ན་ང་ཚོ་མཛུབ་གུ་བཙུགས་ས་ཡོད་རེད་ད། སྔས་མ་མཛུབ་གུ་བཙུགས་ས་ཡོད་མ་རེད། ལྷན་ཁང་གང་ཚང་གང་ཚང་འགན་འཁྱེར་བསྡད་ཡོད་རེད། རེད་བ། ད་ལྟ་འཕྲོད་བསྟེན་ལས་ཁུངས་ཡིན་ནའི་ད་ག་རང་། ངས་འཕྲོད་བསྟེན་ནས་ལབ་པ་ཡིན། ང་ཚོ་སྨན་པ་མ་རེད་ད། སྨན་ཞབས་མཁས་པ་དེ་ནས་མ་རེད་ད། ང་ཚོ་འཛིན་སྐྱོང་བྱེད་མཁན་མི་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ད་ལྟ་ལས་ཀ་བྱེད་སྟངས་དེ་ཁོ་ས་ཁུལ་ས་ཁུལ་ས་ཁུལ་དུ་བགོ་བཤའ་བརྒྱབ་བྱས་བཞག་དུས་ཙམ་པ་ལ་ཨ་ནི་ལས་ཀ་མ་འོངས་པ་མྱུར་རུ་ཡོང་གི་རེད། ཚད་ལྡན་པ་ཡོང་གི་རེད། འོ་འདུག་བྱས་རྗེས་འགྲོ་སྟངས་འདྲ་བོ་ཅིག་སྒྲོམ་གཞི་སྒང་ལ་ཡིན་ནའི་འགྲོ་སྟངས་འདུག་བྱེད་ཀྱི་ཡོད། ད་དེ་ནས་འགྲོ་ལུགས་དེ་རེད། འགྲོ་ལུགས་དེ་སིས་ཊམ་དེ་རེད། ད་སིས་ཊམ་དང་པོ་རོ་སེ་སི་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ག་རེ་ཡིན་པ་ཡིན་ན་ཆ་ཚང་ཅིག་རེད་བ། མི་མང་དེ་བ་དཔེར་ན་འཕྲོད་བསྟེན་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་མི་མང་ལ་གདོང་པ་བསྟན་ཡ་དེ་ཨེམ་ཆི་དང་སྨན་ཞབས་པ་ཚོ་རེད། ཨེམ་ཆི་དང་སྨན་པ་གི་ནད་པ་ལ་ཡ་རྣམ་འགྱུར་སྡུག་ཅག་བསྟན། བཀའ་བཀྱོན་བཏང་ཅིག་ཅིག་བྱས་ཏེ་ནད་པ་ཡོང་མཁན་འགྲོ་གི་མི་འདུག་བ་སྨན་ཁང་ལ། བྱས་ཙང་ང་ཚོ་སར་བིས་ཌེ་ལི་ཝ་རི་ལ་འཆུག་གི་ཡོད་དེ་ལ། བྱས་ཙང་ཁ་སང་འཕྲོད་བསྟེན་དྲུང་ཆེ་ལ་ད་ཁྱོད་རང་རྡ་རམ་ས་ལ་བསྡད་མ་བསྡད་རྒྱུགས་ལབ་སྐོར་ར་བརྒྱབ་ནས། ཚང་མ་ལོག་ལ་འགྲོ་སྟངས་བཟོས་ཤོག་ང་ཚོ་ལ་ཝོག་ཨེ་ཐིག་སི་ཡག་པོ་དགོས་ཀྱི་འདུག་ཡང་ཚང་མ་ཁྱེད་རང་ཚོ་ཕྱི་རྒྱལ་དེ་བ་ནས་སླེབས་རྗེས་ཡང་ཚང་མ་ཕྱི་རྒྱལ་ནང་བཞིན་ཡོང་གི་རེད་བསམ་དེ་ཡོང་ཐུབ་ཀྱི་མ་རེད་ད་ལམ་སང་། དེ་རྒྱ་གར་རྒྱ་གར་གནས་སྟངས་ལ་དཔག་པའི་ཡིན་ནའི་ང་ཚོ་ཡང་ཅིག་རིམ་པས་རིམ་པས་ཀྱི་ཡར་རྒྱས་བཏང་དགོས་ཡ་དེ་ང་ཚོ་མ་བཏང་པ་འདྲ་བོ་བྱས་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་གྲངས་ཐོ། སྒྲོམ་གཞི། ལམ་ལུགས། དེ་གས་གསུམ་དེ་ང་ཚོ་ལོ་5་ནང་ལོགས་ལ་ཡང་ཚད་ལྡན་བཟོ་ཐུབ་པ་བྱས་པ་ཡིན་ན། ད་ལྟའི་དུས་ཚོད་ལ་ངེད་ཀྱི་འཛིན་སྐྱོང་སྒང་ལ་འགྲོ་སོང་བཏང་གི་དུས་ཚོད་བཏང་གི་ཡོད་པ་ནང་བཞིན་ཅིག་མ་འོངས་པ་སྲིད་སྐྱོང་ཚོ་བཏང་མ་དགོས་ཡ་ཅིག་འཛིན་སྐྱོང་ཟེར་དུས་ཙམ་པ་ཧྲ་ཏག་ཏག་འགྲོ་ཡ་ཅིག་དེ་འདྲའི་ཅིག་གིས་ང་ཚོ་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་བར་དུ་མི་མང་ནང་ལོགས་ལ་ཡ་སྐོར་ར་ཐེངས་མ་གཅིག་བརྒྱབ་པའི་སྐབས་དེ་ལ་ མི་མང་གི་དགོས་མཁོ་རེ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 ་སོ་སོའི་མིག་གིས་བལྟས་ནས་ཕྱིན་པ་ཡིན། མ་འོངས་པ་སྲིད་སྐྱོང་ལངས་མཁན་ཚོས་བསམ་བློ་མང་པོ་བཏང་དགོས་ཐུག་གི་རེད་ད། ངས་སི་ཊེན་ཌར་ཅིག་སེཊ་བྱས་བཞག་ཡོད། ད་ལྟ་བར་དུ་སྲིད་སྐྱོང་སུ་གཅིག་གཞིས་ཆགས་རེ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 ་གྲོང་སྡེ་ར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 ེ་འགྲོ་དགོས་མྱོང་མ་རེད། ང་ཚོ་ཕྱིན་པ་ཡིན། གཞིས་ཆགས་རེ་རེ་ལ་མ་གིར་ཕྱིན་སྐད་ཆ་བཤད་ནས་ཡར་ཡོང་བ་གཅིག་པོ་མ་ཡིན་པར་གྲོང་སྡེ་རེ་རེར་ཕྱིན་པ་ཡིན། སྒྲིག་འཛུགས་རེ་རེ་ཕྱིན་པ་ཡིན། མི་མང་གི་དཀའ་ངལ་འདུག་ཟེར་ཡ་ཚོ་རེ་རེ་རེ་ལྟ་ག་ཕྱིན་པ་ཡིན། འདི་ག་རེ་ཕན་འདུག་ཟེར་ན། ཡར་རྡ་རམ་ས་ལ་སླེབས་དུས་ཙམ་པ་ཐག་གཅོད་བདེ་པོ་ཞེ་པོ་ཅིག་འདུག་ད་མར་སྐད་ཆ་དྲིས་དགོས་མ་རེད་བ། འདི་དངོས་གནས་རེད་མ་རེད་ལྟ་ཤོག་ཟེར་ལབ་སོ་སོའི་མིག་མཐོང་ནས་ཡར་ཡོང་བ་རེད་བ། ད་འདི་གས་ཚང་མ་ང་ཚོ་བང་སྒྲིག་བྱས། 2021 22་འདི་བ་ནས་ཡར་འགྲོ་བཞིན་ཡོད། དེ་ག་ཚང་མ་ལོ་2022 23 23 24 24 25་ལ་མར་བང་སྒྲིག་ནས་ད་ལས་གཞི་ཡར་ཚང་མ་བསགས་བཞག་ཡོད། དེ་ག་ག་དུས་ག་དུས་ག་དུས་བྱེད་དགོས་འདུག་གལ་ཆེ་ཆུང་ལ་མར་བང་སྒྲིག་བྱས་བྱེད་དུས་2025 26་ལ་བང་སྒྲིག་བཞག་ཡོད་ཚང་མ་24 25་ནང་བླུགས་ཚར་ཡིན། དེ་ལ་དུས་ང་ཚོ་ཨེཌ་ཝན་སི་འགྲོ་བསྡད་ཡོད་ད། འཆར་གཞི་བཟོ་སྟངས་ཡིན་ནའི། སྐུ་ངོ་དེ་ད་ལྟ་ང་ཚོ་སྐུ་ངོ་ཁྲིམས་ཞིབ་པ་ཟུར་པ་ཡིན་ནའི་སྐུ་ངོ་དཔལ་འབྱོར་དྲུང་ཆེ་གནང་བ་རེད་སྔས་མ། རེད་བ། ད་ད་ལྟ་ང་དཔལ་འབྱོར་བཀའ་བློན་བྱས་བསྡད་ཀྱི་ཡོད་རེད། དེ་ཙང་མ་གིར་ད་ལྟ་ང་ཚོའི་གི་འཆར་གཞི་སྔོན་རྩིས་བཟོ་སྟངས་དེ་ཚོ་གྲངས་ཀ་དེ་དུས་ཐུང་དང་དུས་འབྲིང་གི་སྔོན་རྩིས་བཟོ་སྟངས་ཆ་ཚང་གཅིག་ལས་བྱེད་ཚོ་ལ་བསླབ་ཀྱི་ཡོད། ང་རང་གིས་སྦྱང་གི་སྦྱང་གི་བྱས། ཁོ་ཚོ་ལ་ལབ་ཀྱི་ཡོད། ངས་སྦྱང་བྱས་ངས་ཁྱེད་རང་ཚོ་ལབ་ཀྱི་ཡོད་ད། ཁྱེད་རང་ཚོ་གིས་རིག་པ་བཏང་ཤོག་ད་ལྟ་ང་ཚོ་མཉམ་དུ་ལས་ཀ་བྱེད་པའི་སྐབས་ལ་ད་ཡག་པོ་ཅིག་བཟོ་བའི་ཞོར་རེད། ཚང་མ་ལོ་ཧུ་རུ་བུ་རུ་བྱེད་ཤོག་བྱས་ནས་ཅིག་ལབ་ཀྱི། ད་ལྟ་ང་གཉིས་གཉིས་དེ་ནས་ཕར་བྱས་བྱས་ད་མོན་ཊི་རེལ་བྱས་ཝར་མོན་བྱས་ཨ་ནི་དེ་ནས་བོ་སི་ཊོན་བྱས་ཌི་སི་ལ་མར་འགྲོ་ཡས་རེད། ཨ་ནི་དེ་དུས་ཡང་དཔལ་འབྱོར་དྲུང་ཆེ་དང་ཨ་རིའི་རོགས་དངུལ་ལ་ལྟ་རྟོག་བྱེད་མཁན་ལས་བྱེད་དེ་རྐང་བཙུགས་ནས་ཁྲིད་ཡོང་གི་ཡོད། འགྲོ་སོང་ཏོག་ཙམ་འགྲོ་གི་འདུག་ཡིན་པ་ཡིན་ནའི་ངོ་ཤེས་དགོས་རེད་པ། ཨ་མི་རི་ཀའི་གཞུང་གི་སྡེ་ཚན་ག་འདྲས་ཅིག་ལ་འགན་འཁྱེར་མཁན་ག་འདྲས་ཅིག་གིས་དངུལ་ག་འདྲས་སྤྲད་ཀྱི་འདུག་འདི་དམིགས་ཡུལ་ག་འདྲས་རེད་འདུག་དགོས་པ་ག་རེ་རེད་འདུག་འགྲོ་ལུགས་འགྲོ་སྟངས་ག་འདྲས་རེད་འདུག་གཞུང་མང་དཀའ་ངལ་འཕྲད་ན་ག་འདྲས་སེལ་དགོས་ཀྱི་འདུག་འདི་ཚང་མ་ཤེས་དགོས་ཀྱི་ཡོད་རེད། ང་ཚོ་འགྲོ་བཞག་གི་རེད་པ། ང་ཚོ་དུས་ཚོད་རྫོགས་སོང་ན་ང་ཚོ་འགྲོ་བཞག་གི་རེད། ལས་བྱེད་ཚོ་མུ་མཐུད་ནས་བསྡད་དགོས་རེད་པ། གཞུང་མང་སྲིད་སྐྱོང་གསར་པ་ཅིག་སླེབས་ན་འདི་ལམ་སྟོན་འདི་ལས་བྱེད་ཚོ་བྱེད་དགོས་རེད་མ་གཏོགས་ཅིག་གཞན་པ་བྱེད་མཁན་ཡོད་མ་རེད་པ། ད་ལྟ་ང་ཚོ་ལ་ཚད་དང་ལྡན་པ་ཅིག་ཡོང་གི་མི་འདུག་ད། ང་ཚོས་ཕར་བསླབ་དགོས་ཐུག་གི་འདུག་རེད་བ། དེ་ཚོ་ཚང་མ་ཅིག་ཡག་པོ་ཅིག་བཟོས་ཚར་བའི་རྗེས་ལ་ང་ཚོའི་འགྲོ་སྟངས་ཚོ་ཡིན་ནའི་ཚད་དང་ལྡན་པ་ཅིག་ཡོང་གི་རེད། བྱས་ཙང་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱིས་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་འདི་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྒྱ་ཆེ་ས་ནས་དཔལ་འབྱོར་ལས་ཁུངས་ཆ་ཚང་ཅིག་ཤེས་ཀྱི་ཡོད་མ་རེད། སྐུ་ངོ་རྣམ་པ་གཉིས་ཀ་སྔས་མ་དཔལ་འབྱོར་བཀའ་བློན་དཔལ་འབྱོར་དྲུང་ཆེ་གནང་མྱོང་རེད། དཔལ་འབྱོར་བཀའ་བློན་གནང་མྱོང་རེད་དེ། ད་ད་ལྟའི་དུས་ཚོད་དེ་ལ་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་རྒྱ་ཆེ་ས་ནས་ཚང་མ་ཤེས་ཀྱི་ཡོད་ཟེར་ནས་ཞུས་ན་འགྲིག་གི་རེད། ག་རེ་ཟེར་ན་བཀའ་ཤག་སྐབས་16་པ་ཡར་སླེབས་ནས་ཟླ་བ་8་ནང་ལོགས་ལ་མ་དངུལ་གྱི་གནས་བབ་སྙན་ཐོ་ཅིག་བཏོན་པ་ཡིན། ད་ལོ་2་ཀྱི་རྗེས་ལ་ཁ་སང་གྲོས་ཚོགས་དེའི་ནང་ལོགས་ལ་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོ་ལོ་20་ག་ཅིག་བཏོན་པ་ཡིན། ད་དེ་ནས་ད་ཡང་བསྐྱར་ཡང་བསྐྱར་སྟོན་དགོས་ཡ་ཡོད་མ་རེད། ད་ལོ་རེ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 ་ཁོ་ཨབ་ཌེཊ་བྱེད་འགྲོ་བ་ཡིན་ན་ཨ་ནི་སྔས་མ་དེ་ལ་ཡ་སྦྱར་གི་སྦྱར་གི་སྦྱར་གི་བྱས་ན་གནས་སྟངས་ཆ་ཚང་ཤེས་ཐུབ་ཡ་ཅིག་ཡོད་རེད། སྔས་མ་ཡིན་ན་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། དཔལ་འབྱོར་གནས་སྟངས་ག་རེ་ཡིན་མེད། རེད་བ། ཨ་ནི་སོ་སོ་མི་སྒེར་གཅིག་ནས་སོ་སོའི་ཨམ་བག་ནང་ག་ཚོད་ཡོད་མེད་ལྟ་དགོས་ཀྱི་འདུག་འགྲོ་སོང་མ་བཏང་སྔོན་ལ། སྒྲིག་འཛུགས་ཅིག་དེ་བས་ཀྱང་བྱ་དགོས་རེད་བ། དེ་ཡིན་དུས།